This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2152། རབ་བྱུང་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་13་དང་། ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཚེས་12་རེས་གཟའ་ལྷག་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། ང་ཆག་མོ་མཚོ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གཞུང་གིས་གོང་ས་མཆོག་ལ་འབྲེལ་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ་བོད་དང་ཐེ་ཝན་གཉིས་རྒྱ་ནག་དང་ཁ་འབྲལ་ཐབས་མེད་པའི་ཆ་ཤས་ཡིན་པར་ངོས་ལེན་དགོས་ཚུལ་བརྗོད་པ་དེ་ནི་དོན་དངོས་དང་མི་མཐུན་པའི་ཆ་རྐྱེན་ཞིག་ཡིན་ཞེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ལན་འདེབས་གནང་བ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་ཞིག་དང་། བཞུགས་སྒར་ཕོ་བྲང་དུ་གྲྭ་བཙུན་70་བརྒལ་བར་གོང་ས་མཆོག་ནས་དགེ་ཚུལ་གྱི་སྡོམ་པ་གནང་ནས་བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་ཧ་ཅང་གལ་ཆེན་ཡིན་པ་གི་ལམ་སྟོན་སྩལ་བའི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ཡིག་ནང་བརྩམས་པའི་ང་ཚོས་ལྷ་འགྲམ་གླེང་སྐབས་གང་གླེང་གི་ཡོད་དམ་ཞེས་པའི་ནང་གི་ལྷ་འགྲམ་གྱི་ཚེ་སྲོག་འཕྲོག་པའི་ཐང་རྒྱལ་ཁབ་ཀྱི་བུད་མེད་གཉིས་ཞེས་པའི་ལེ་ཚན་གཉིས་པ་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ཆག་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། རྒྱ་ནག་གཞུང་གིས་གོང་ས་མཆོག་ལ་འབྲེལ་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ་བོད་དང་ཐེ་ཝན་གཉིས་རྒྱ་ནག་དང་ཁ་འབྲལ་ཐབས་མེད་པའི་ཆ་ཤས་ཡིན་པར་ངོས་ལེན་གནང་དགོས་པའི་སྐོར་བརྗོད་པ་ནི་དོན་དངོས་དང་མི་མཐུན་པའི་ཆ་རྐྱེན་ཡིན་ཞེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ལན་འདེབས་གནང་འདུག། དེ་སྔོན་ཕྱི་ཟླ་2་པའི་ཚེས་10་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་རྒྱུན་གཏན་གསར་འགོད་ལྷན་ཚོགས་ཐོག་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པའི་གནས་ཚུལ་དང་འབྲེལ་ནས་གསར་འགོད་པའི་དྲི་བར་ལན་འདེབས་དུས་སུ། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཀོ་ཇ་ཁུན་གྱིས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་གནས་བབ་སྐོར་གྲོས་མོལ་བྱ་རྒྱུར་རྒྱ་ནག་གཞུང་ལ་གྲ་སྒྲིག་ཡོད་ཀྱང་། གོང་ས་མཆོག་གིས་རྒྱ་ནག་ཁ་བྲལ་གཏོང་བའི་ལངས་ཕྱོགས་དོར་མེད་ཚུལ་དང་། བོད་དང་ཐེ་ཝན་གཉིས་རྒྱ་ནག་དང་ཁ་འབྲལ་ཐབས་མེད་པའི་ཆ་ཤས་ཡིན་པ་ཡོངས་ཁྱབ་ཀྱི་ཐོག་ནས་ངོས་འཛིན་གནང་དགོས་པའི་སྐོར་བརྗོད་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་གསུང་འཕྲིན་ནང་དུ། རྒྱ་ནག་གིས་བཏོན་པའི་ཆ་རྐྱེན་དེ་དག་ནི་དོན་དངོས་དང་མི་མཐུན་པས་རྩ་བ་ནས་ཁས་ལེན་བྱེད་ཐུབ་མེད་པ་གསུངས་འདུག། ཕྱི་ཟླ་3་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66་པའི་གཞུང་འབྲེལ་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། དེ་སྔོན་རྒྱ་ནག་གཞུང་གི་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་བོད་རྒྱ་འབྲེལ་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ། བོད་དང་ཐེ་ཝན་ནི་རྒྱ་ནག་དང་ཁ་འབྲལ་ཐབས་མེད་པའི་ཆ་ཤས་ཡིན་པ་ཡོངས་ཁྱབ་ཀྱིས་ངོས་ལེན་དགོས་ཚུལ་གྱི་ཆ་རྐྱེན་བཏོན་པ་དེ་ནི་དོན་དངོས་དང་མི་མཐུན་པས་ངོས་ལེན་བྱ་ཐབས་མེད་ལ། ཐེ་ཝན་གྱི་གནད་དོན་ནི་ཐེ་ཝན་མི་མང་གིས་ཐག་གཅོད་བྱ་རྒྱུ་ལས་བོད་རྒྱའི་དཀའ་རྙོག་སེལ་བར་འབྲེལ་བ་མེད་ལ། བོད་མིའི་སྒྲིག་འཛུགས་ངོས་ནས་བོད་རྒྱ་འབྲེལ་མོལ་ཡོང་བར་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཟིན་ཡོད་པ་གསུངས་འདུག། དེ་བཞིན་མུ་མཐུད་དུ་དོན་དངོས་དང་མི་མཐུན་པའི་ཆ་རྐྱེན་དེ་རིགས་བཏོན་ནས་བོད་རྒྱ་འབྲེལ་མོལ་ལ་བར་ཆད་ཀྱིས་གཉིས་ཕན་གྱི་སྲིད་བྱུས་ལམ་ལྷོང་མ་བྱུང་ཚེ། དེའི་འགན་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པ་གསུངས་ཡོད། རྒྱ་ནག་གཞུང་གིས་བོད་ནང་བོད་མི་རྣམས་བདེ་སྐྱིད་ལྡན་པའི་འཚོ་བ་རོལ་བཞིན་ཡོད་པའི་སྐོར་བརྗོད་པ་དེ་ནི་དངོས་བདེན་མིན་པ་མིག་མཐོང་ལག་ཟིན་ཡིན་ཞེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསུངས་ཡོད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་སྨྲ་བརྗོད་རང་དབང་མེད་པ་རྣམས་ཀྱི་མགྲིན་ཚབ་པ་ཞེས་པ་དེའི་ནང་དུ། རྒྱ་ནག་གཞུང་གིས་བོད་ཀྱི་དཔལ་ཡོན་ནག་སུབ་གཏོང་བཞིན་པའི་སྐོར་བཀའ་སློབ་གནང་བར། རྒྱ་ནག་གཞུང་གིས་ཡུལ་དངོས་པོའི་གནས་སྟངས་ཀྱི་ཐོག་བོད་ནང་དུ་བོད་མི་རྣམས་བདེ་སྐྱིད་ལྡན་པའི་ངང་འཚོ་བ་རོལ་བཞིན་ཡོད་ཚུལ་གྱི་རྒྱུན་ལྡན་གྱི་འཁྱོག་བཤད་བསྐྱར་བཤད་ལ། བོད་མིའི་སྒྲིག་འཛུགས་ཀྱིས་བོད་ནང་ཕྱིའི་འཛུགས་སྐྲུན་ལ་ཁ་གཡར་ནས་བོད་མི་རྣམས་སྐྱིད་པོ་ཡོད་ཚུལ་བརྗོད་པ་དེ་ནི་བདེན་པ་མིན་པ་དངོས་མཐོང་ལག་ཟིན་རེད་ཅེས་ལན་འདེབས་བྱས་འདུག། ཕྱི་ཟླ་3་པའི་ཚེས་11་རེས་གཟའ་མིག་དམར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་སྨྲ་བརྗོད་རང་དབང་མེད་པ་རྣམས་ཀྱི་མགྲིན་ཚབ་པ་ཞེས་པ་དེ་འགྲེམས་སྤེལ་གནང་ཡོད་པ་དང་། ཉེ་སྔོན་ཨ་མི་རི་ཀའི་གསར་ཁང་Washington Post་གིས་ཕྱག་དེབ་དེའི་ནང་དོན་ཚན་པ་ཞིག་འདོན་སྤེལ་བྱས་པའི་ནང་། རྒྱ་ནག་གཞུང་གིས་བརྟན་ལྷིང་དང་མངའ་ཁུལ་བདག་དབང་ལ་བསྙད་དེ་བོད་ཀྱི་ཆོས་དང་རིག་གཞུང་མཚོན་པའི་བོད་མིའི་ངོ་བོ་གསལ་སྟོན་བྱས་པར་ཉེན་ཁ་ངོས་འཛིན་གྱིས་བོད་ཀྱི་དཔལ་ཡོན་ནག་སུབ་གཏོང་བའི་འབད་བརྩོན་བྱེད་བཞིན་ཡོད་པའི་བཀའ་སློབ་སྩལ་བར། ཕྱི་ཚེས་10་རེས་གཟའ་ཟླ་བའི་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་མའོ་ཉིང་ནས་གསར་འགོད་གསལ་བསྒྲགས་དང་གསར་འགོད་པའི་དྲི་བའི་ལན་དུ། ཏཱ་ལའི་བླ་མ་ནི་ཡང་དག་པའི་ཆོས་ལུགས་ཀྱི་འགོ་ཁྲིད་ཅིག་མ་ཡིན་པར། ཆོས་ལུགས་ཀྱི་མིང་ཐོག་ནས་རྒྱ་ནག་ཁ་བྲལ་གཏོང་མཁན་གྱི་སྲིད་དོན་གྱི་སྐྱབས་བཅོལ་བ་ཞིག་ཡིན་ཞིང་། བོད་ཀྱི་གནད་དོན་ཐོག་རྒྱ་ནག་གི་ལངས་ཕྱོགས་འགྱུར་བ་མེད་ཚུལ་བསྐྱར་ཟློས་བྱས་ཡོད་ལ། ཏཱ་ལའི་བླ་མས་ག་རེ་བརྗོད་མིན་ལ་མ་ལྟོས་པར་བོད་ནང་དུ་དཔལ་འབྱོར་ཡར་རྒྱས་དང་བོད་མི་ཚོས་འཕེལ་རྒྱས་དང་བདེ་སྐྱིད་ལོངས་སུ་སྤྱོད་བཞིན་ཡོད་ཚུལ་དང་། རྒྱ་ནག་ཁ་བྲལ་གཏོང་མཁན་དེ་རིགས་ལ་སྐད་ཆ་བཤད་སའི་སྡིངས་ཆ་སྤྲོད་མི་ཉན་ཚུལ་བརྗོད་འདུག། གནད་དོན་དེ་དང་འབྲེལ་ཏེ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་ནག་གཞུང་གི་དངོས་ཡོད་གནས་སྟངས་ལ་ལྟ་དགོས་པ་གལ་ཆེན་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་གི་མངོན་འདོད་བསྒྲུབ་རྒྱུ་དང་བོད་ནང་གི་དཀའ་ངལ་ཛ་དྲག་འགྱུར་བཞིན་པར་གཟིགས་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུ་གལ་ཆེན་ཡིན་པ་གཟིགས་ཀྱི་ཡོད་ན་ཡང་། རྒྱ་ནག་གཞུང་གིས་ཁ་གཡར་ནས་བོད་ནང་ཡར་རྒྱས་དང་འཛུགས་སྐྲུན་སོགས་ལ་བརྟེན་ནས་བོད་སྐྱིད་པོ་ཡོད་ཚུལ་བཤད་པ་དེ་བདེན་པ་མིན་པ་དངོས་མཐོང་ལག་སོན་གསལ་བོ་རེད་ལ། དེ་དོན་རྒྱ་ནག་གཞུང་གི་ངོས་ནས་བོད་ནང་གི་བོད་མིའི་མངོན་འདོད་བསྒྲུབ་རྒྱུ་གལ་ཆེན་ཡིན་ཞིང་། དེ་ལྟར་མ་བྱས་ཚེ་རྒྱ་ནག་གཞུང་གིས་བདེ་འཇགས་ལ་ཁ་གཡར་བསྡད་པ་ཡིན་ན་རྒྱ་ནག་རང་ལ་ཡང་ཁེ་ཕན་མེད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བཞུགས་སྒར་ཕོ་བྲང་དུ་གྲྭ་བཙུན་70་བརྒལ་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ཚུལ་གྱི་སྡོམ་པ་གནང་སྟེ། བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་ཧ་ཅང་གལ་ཆེན་ཡིན་པའི་ལམ་སྟོན་སྩལ་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྤྱི་ཟླ་3་པ་གི་ཚེས་པ་11་གི་ཉི་མ་ཕྱི་རྒྱལ་ཡུལ་གྲུ་ཁག་དང་བོད་མི་ཧི་མ་ལ་ཡའི་རི་རྒྱུད་བཅས་ཀྱི་སྒྲུབ་བྱེད་ཕོ་མོ་74་ལ་དགེ་ཚུལ་གྱི་སྡོམ་པ་སྩལ་བ་དང་འབྲེལ། ཁོང་གིས་སྔར་ལྷ་སའི་གཙུག་ལག་ཁང་གི་ཇོ་བོའི་སྐུ་མདུན་ནས་དགེ་ཚུལ་བསྒྲུབས་ནས་བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་གལ་ཆེ་ཤོས་སུ་བརྩི་གི་ཡོད་པས། སློབ་མ་རྣམ་པ་ཚོས་ཀྱང་དེ་ལ་གལ་ཆེན་པོ་གི་སྒོ་ནས་སྲུང་སྡོམ་གྱིས། བསླབ་པ་གསུམ་གྱི་ཉམས་ལེན་བྱེད་རྒྱུ་ཧ་ཅང་གལ་ཆེན་རེད་ཅེས་བཀའ་སྩལ་ཡོད་པ་གི་སྐོར། འབྲེལ་ཡོད་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ནས་འགྲེལ་བརྗོད་གནང་གི་འདུག། དགེ་ཚུལ་གྱི་བསླབ་སྡོམ་དེ་གའི་ཚང་མ་གྲུབ། ཨ་ནི་ད་སང་ཉིན་ནས་བ་ཡང་དགེ་སློང་གི་སྡོམ་པ་གྲུབ་ན་ཡང་དེ་རེད། ད་དེ་ཡིན་དུས་ཙང་ནས་ད་རིང་གི་དེའི་དགེ་ཚུལ་སྒྲུབ་ཡ་དེའི་ནང་ལ་ཨ་ནི་དགེ་ཚུལ་ཕ་དང་དགེ་ཚུལ་མ་ཡི་སྡེ་ཚན་དེ་འདྲ་ཡོད་པ་བྱས། རིན་པོ་ཆེ་ཡང་ཁག་ཁ་ཤས་ཤིག་ཡོད་པ་བྱས་བྱས་ནས་ཨོ་དེ་གའི་དེ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་གའི་དེའི་བསླབ་སྡོམ་དེ་གའི་དེ་ལེགས་པར་གནང་གྲུབ། ཨ་ནི་དེ་ག་ལ་ཡང་དེ་སྐུ་མདུན་གྱིས་སྔར་ཨ་ནི་སྔར་སྐུ་མདུན་ལྷ་ས་གཙུག་ལག་ཁང་ལ་ཡང་དེ་ཇོ་བོ་སྐུ་མདུན་ལ་ཡང་དེ་དགེ་ཚུལ་བསྒྲུབས་ནས་ཨ་ནི་བསླབ་སྡོམ་དེ་གི་རྣམ་པར་དག་པ་གསུང་ཡ་དེ་གལ་ཆེ་ཤོས་ནང་གསུང་གི་ཡོད། ཨ་ནི་སློབ་མ་རྣམ་པ་ཚོས་ཡང་དེ་ལ་ཡང་དེ་གལ་ཆེན་པོའི་སྒོ་ནས་སྲུང་སྡོམ་བྱེད། འདི་གང་ལ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འོ་འདུག་ག་ན། ཐེངས་འདིའི་གོང་ས་མཆོག་ནས་དགེ་ཚུལ་གྱི་སྡོམ་པ་སྩལ་གནང་ས་ཕལ་མོ་ཆེ་ནི་བཙུན་མ་41་ཡིན་པ་མ་ཟད། ལྷག་པར་བཙུན་མ་དེ་ཚོ་གི་ནང་དགུང་ལོ་ཆེ་འབྲིང་ཆུང་གསུམ་མང་བོ་ཟིག་ཡོད་པར་བརྟེན། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ཁུ་ནུ་ལུང་བ་ནས་ཡིན་པ་དགུང་ལོ་91་ཅན་གྱི་དོན་གྲུབ་དཔལ་མོ་ལགས་ནས། མོ་རང་ལོ་ཆེན་པོ་འདི་འདྲ་ལ་གོང་ས་མཆོག་གི་མདུན་ནས་དགེ་ཚུལ་སྒྲུབ་ཐུབ་པར་ཕྱི་ནའང་འགྱོད་པ་མེད་པ་གི་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་གི་འདུག། हम मर जाएगा भी कोई दुख ही नहीं है। དགེ་ཚུལ་གྱི་སྡོམ་པ་ཐོབ་པ་དང་མཚུངས་བཟའ་བཏུང་ལ་སོགས་པས་ཀྱང་ཚིམ་པར་བྱས་ནས་དགའ་སྤྲོ་དང་དད་གུས་ཚད་མེད་པ་ཟིག་བྱུང་ནས། ད་ནི་ཕྱི་ནའང་འགྱོད་པ་མེད་པ་གི་སྐལ་བ་བཟང་བོ་ཟིག་ལྡན་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཨུ་རུ་སུ་གི་རྒྱལ་ཕྲན་ཐུ་བ་ས་ཁུལ་ནས་ཡིན་པ་གི་དགེ་ཚུལ་དོན་གྲུབ་དཔལ་ལྡན་ལགས་ནས་ཀྱང་ཁོ་རང་དགའ་སྤྲོ་བརྗོད་མི་ཤེས་པ་ཟིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། Yeah, it's very good. I'm happy today. གོང་ས་མཆོག་ནས་དགེ་ཚུལ་གྱི་སྡོམ་པ་ཐོབ་པར་དགའ་སྤྲོ་བརྗོད་མི་ཤེས་པ་ཟིག་བྱུང་བ་དང་། ཕར་སོ་སོའི་རྒྱལ་ཁོངས་སུ་ལོག་ནས་སྒོམ་གྲྭ་ཟིག་ཡོད་པར་རང་གི་དགེ་རྒན་དང་ལྷན་ནས་སློབ་གཉེར་ཉམས་ལེན་གྱི་འདུན་པ་ཡོད་ཅིང་། གཞི་རྩ་ཁོ་རང་གི་དགེ་རྒན་ནི་སེ་ར་སྨད་ནས་ཕེབས་པ་ཟིག་ཡིན་པ་གི་སྐོར་གསལ་སྟོན་གནང་གི་འདུག། ཨི་ཟི་རལ་རྒྱལ་ཁབ་ནས་ཡིན་པ་བསྟན་འཛིན་སྐུ་མདུན་ལགས་ཀྱིས་ཀྱང་། དགེ་ཚུལ་གྱི་སྡོམ་པ་ཐོབ་པ་འདི་བཤད་མི་ཤེས་པ་གི་ངོ་མཚར་ཆེན་པོ་ཟིག་ཡིན་པ་གི་སྐོར་འགྲེལ་བརྗོད་གནང་དོན། Speechless. It's amazing. And this is amazing that he do all the ceremony. ཁོང་གིས་གོང་ས་མཆོག་གིས་དགེ་ཚུལ་གྱི་སྡོམ་པ་སྩལ་བ་ནི་བརྗོད་དཀའ་བ་གི་ངོ་མཚར་ཆེན་པོ་དང་སོ་སོར་དགའ་སྤྲོ་ཚད་མེད་བྱུང་། དགེ་ཚུལ་གྱི་སྡོམ་པ་འབོགས་པ་གི་ཆོ་ག་ཆ་ཚང་གོང་ས་མཆོག་གིས་ང་ཚོའི་ཆེད་དུ་གནང་བ་ནི་ཧ་ཅང་སྐལ་བ་བཟང་བོ་རེད། ང་རང་ཐོས་བསམ་གླིང་བཙུན་མའི་དགོན་པར་སོང་ནས་སློབ་གཉེར་གྱི་འདུན་པ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཁ་ནས་ཡིན་པ་བོད་མི་དགེ་ཚུལ་མ་བསྟན་འཛིན་ལྷ་མོ་ལགས་ནས། མོ་རང་སྤྱི་ལོ་1998་ཀྱི་ལོ་ནས་ཨ་མི་རི་ཁར་སོང་ནས་སྨན་ཁང་དུ་ལས་ཀ་བྱས་ནས་ཕྲུ་གུ་གཉིས་ཡོད་པ་དང་། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་མདུན་ནས་ནང་ཆོས་སྦྱངས་ནས་གོང་ས་མཆོག་དགུང་ལོ་མཐོན་པོར་ཕེབས་དུས་གོ་སྐབས་མ་ཤོར་བ་གི་ཐོག་ནས། དགེ་ཚུལ་སྒྲུབ་ཐུབ་པ་ནི་ཧ་ཅང་སྐལ་བ་བཟང་བོ་ཡིན་པ་འགྲེལ་བརྗོད་གནང་གི་འདུག། ལྡི་ལི་བོད་ཁང་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་སྐུ་དྲིན་ལ་ནང་ཆོས་སློབ་སྦྱོང་བྱས་ལོ་ཁ་ཤས་ལོ་4་འགྲོ་སོང་ལ། དེ་དུས་སོ་སོ་དངོས་གནས་ནང་པའི་ཆོས་ཀྱི་སྙིང་པོ་དེ་སྙིང་དོན་དེ་སངས་རྒྱས་བསྟན་པ་སྙིང་དོན་དེ་མགོ་ཚོས། དེ་ནས་གོང་ས་མཆོག་དེ་འདྲའི་དགུང་ལོ་མཐོ་བོ་ཕེབས་དུས་དེ་གོ་སྐབས་མ་ཤོར་རེ་ཅིག་ད་སེམས་ལ་ད་ལོ་2་ཙམ་ལ་ང་རང་དེ་འདྲའི་སེམས་ཤུགས་ཆེན་པོ་ཅིག་སྐྱེས་ནས་ནི་སེམས་ཐག་ཆོད་པའི་ཅིག་ཡིན་ལ། དགེ་ཚུལ་གྱི་སྡོམ་པ་བཞི་བར་དགེ་བསྙེན་ཞེས་རྩ་བ་བཞི་ཆང་དང་བཅས་པ་སྤོང་བ་གི་བསླབ་གཞི་ལྔ་འཛིན་པ་དང་། རིམ་པས་བར་མ་རབ་བྱུང་ཞེས་བགྱི་བ་རྣམ་པ་གསུམ་སྟེ། མིང་བརྗེ་བ་དང་བསམ་པ་བརྗེ་བ་རྟགས་ཆ་ལུགས་བརྗེ་བ་བཅས་ཡོང་དགོས་པ་དང་། དེའི་རྗེས་དགེ་ཚུལ་གྱི་སྡོམ་པ་ནི་བླངས་དུས་36་སྲུང་དགོས་ཀྱི་ཡོད་ཅིང་། སྤྱི་ཟླ་3་པ་གི་ཚེས་པ་12་ཀྱི་ཉི་མ་བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་ནས་དགེ་སློང་གི་སྡོམ་པ་སྩལ་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་ཡིས་ཨ་རིའི་རྒྱལ་སྤྱིའི་འཕེལ་རྒྱས་ལྷན་ཁང་གི་རོགས་སྐྱོར་རྣམ་གྲངས་83%ཕྱིར་བསྡུ་བྱེད་རྒྱུ་གསལ་བསྒྲགས་བྱས་པ་དང་ཆབས་ཅིག་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གི་མ་དངུལ་ཁག་སླར་གསོ་བྱས་པ་ལྟར། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གཏན་འབེབས་བྱས་ཟིན་པའི་མ་དངུལ་ཁང་མུ་མཐུད་ནས་གནས་ཐབས་ལ་འབད་བརྩོན་གནང་གི་ཡོད་པའི་སྐོར་གསུངས་པའི་ཐད། སྟག་ལྷ་རྒྱལ་གྱིས་བཅར་འདྲི་དང་གནས་ཚུལ་ཕྱོགས་བསྒྲིགས་ཞུས་པར་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་བྱས་པ་བཞིན། དེ་ཡང་ཟླ་གསུམ་པའི་ཚེས་10ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་མར་ཁོ་རུ་པེ་ཡོ་ལགས་ཀྱིས་སྤྱི་ཚོགས་སྨྱན་སྦྱོར་X་བརྒྱུད་སྤེལ་བའི་གསལ་བསྒྲགས་ལྟར་ན། ཨ་རིའི་རྒྱལ་སྤྱིའི་འཕེལ་རྒྱས་ལྷན་ཁང་གི་ཞིབ་དཔྱོད་ཡོངས་སུ་འགྲུབ་ཟིན་པ་དང་། ལྷན་ཁང་དེའི་རོགས་སྐྱོར་རྣམ་གྲངས་83%ཕྱིར་བསྡུ་བྱ་རྒྱུ་ཡིན་པ་རེད། ཡིན་ན་ཡང་རྣམ་གྲངས་གང་གང་ཕྱིར་བསྡུ་བྱས་པའི་ཞིབ་ཕྲའི་གནས་ཚུལ་བཤད་མི་འདུག་དེ་མིན་མར་ཁོ་རུ་པེ་ཡོ་ལགས་ཀྱིས་ད་ལྟ་ཕྱིར་བསྡུ་བྱས་པའི་གན་རྒྱ་5200ཡིས་ཨ་སྒོར་དུང་ཕྱུར་བརྒྱ་ཕྲག་མང་བོ་འཛད་སྤྱོད་བྱས་ཡོད་ཅིང་། གན་རྒྱ་དེ་དག་གིས་ཨ་རིའི་ཁེ་ཕན་གཙོ་བོར་ཞབས་འདེགས་བྱས་མེད་པར་མ་ཟད། ལ་ལས་གནོད་སྐྱོན་བཟོས་ཡོད། ཁྱོན་བསྡོམས་པས་གན་རྒྱ་6200ལྷག་ཡོད་པ་ཚང་མ་གྲོས་ཚོགས་ཀྱི་སྔོན་རྩིས་གོང་མའི་སྐབས་བཀའ་འཁྲོལ་ཐོབ་ཡོད་པའི་རྣམ་གྲངས་ཡིན། ཤུལ་ན་ལྷག་པའི་གན་རྒྱ་1000ཡས་མས་དེ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཐད་ཀར་འཛིན་སྐྱོང་དོ་དམ་བྱ་རྒྱུ་ཡིན་ཞེས་གསལ་བཤད་གནང་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་དང་ཤེས་ཡོན་སློབ་གསོ། རིག་གཞུང་སྲུང་སྐྱོབ་སོགས་ཕྱོགས་མང་པོ་ཞིག་ལ་ཨ་རི་གཞུང་གིས་ཐད་ཀར་དང་ཡང་ན་གོང་ཞུས་ཨ་རིའི་རྒྱལ་སྤྱིའི་འཕེལ་རྒྱས་ལྷན་ཁང་བརྒྱུད་རོགས་དངུལ་བྱས་དང་བྱེད་བཞིན་ཡོད་ལ། ཨ་རིའི་གཞུང་གསར་བའི་གློ་བུར་ཐོལ་རྒྱག་གིས་ཕྱིའི་རོགས་དངུལ་ཁག་བཅད་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཤུགས་རྐྱེན་གང་འཚམ་ཐེབས་ཡོད་པས། ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པེ་ཡོ་ཡིས་ཨ་རིའི་རྒྱལ་སྤྱིའི་འཕེལ་རྒྱས་ལྷན་ཁང་གི་རོགས་དངུལ་རྣམ་གྲངས་83%ཕྱིར་བསྡུ་བྱས་ཚུལ་གསལ་བསྒྲགས་བྱས་ཡོད་དེ། རོགས་དངུལ་ཕྱིར་བསྡུ་བྱས་པ་དེས་བོད་ལ་གནོད་པ་ཐེབས་ཡོད་མེད་ཐད། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་མཆོག་ལ་བཅར་འདྲི་བྱས་ཏེ། སྐུ་ངོ་དོན་གཅོད་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་ཚོས་འཛིན་སྐྱོང་ལ་འདྲི་རྩད་གནང་ནས། གྲོས་ཚོགས་ཀྱིས་བཀའ་འཁྲོལ་ཐོབ་ནས་གཏན་འབེབས་བྱས་ཟིན་པའི་རོགས་དངུལ་རིགས་བཀག་ན་མི་འགྲིག་པ་དང་། གལ་ཏེ་ཨ་རིའི་རྒྱལ་སྤྱིའི་འཕེལ་རྒྱས་ལྷན་ཁང་གིས་སྒོ་བརྒྱབ་པ་ཡིན་ན། བོད་པའི་རོགས་དངུལ་དེ་ཇི་ལྟར་གནས་རྒྱུའི་ཐད་བཀའ་མོལ་གནང་བཞིན་ཡོད་ཚུལ་འགྲེལ་བརྗོད་གནང་སོང་། ད་ལྟ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ད་བློན་ཆེན་གཞོན་ནུ་འགྲིག་གི་འདུག་དྲུང་ཆེ་མར་ཁོ་རུ་པི་ཡོ་ལགས་ཀྱིས་ཁ་སང་ཕྱི་གི་རོགས་དངུལ་གྱི་སྡེ་ཚན་འདི་USAID་འདུག་བ་འདུག་དེའི་གི་གནས་སྟངས་དེ་སྒང་ལ་ཡ་ལས་གཞི་83%ཙམ་ཅིག་མཚམས་འཇོག་བྱེད་ཀྱི་ཡོད་པའི་གི་གནས་སྟངས་ཤིག་སྒང་ལ་གསུངས་ཡོད་རེད། དེའི་གི་ཁྲོད་དེ་གས་ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་སྟངས་འཛིན་བྱས་ཀྱི་སྐོར་ལ་བསྒྲགས་གཏམ་ཅིག་སྤེལ་ཡོད་དུས། ད་དེའི་སྒང་ལ་ཡ་དངོས་སུ་ལག་བསྟར་བྱེད་དུས་གནས་སྟངས་ག་རེ་ཆགས་ཀྱི་རེད་ཅིག་དང་། ཨ་ནི་ད་ལྟའི་གི་USAID་སྡེ་ཚན་དེ་སྒོ་རྒྱག་ཡ་དེ་སྐོར་ཁྲིམས་མཐུན་ཡིན་དང་མ་ཡིན་དེའི་སྒང་ལ་བཀའ་མོལ་མང་པོ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་འདུག་ད་ང་ཚོའི་གི་ད་ལྟ་བར་དུ་འབད་བརྩོན་ཞུས་བསྡད་ཡ་དེ་ད་USAID་གི་འོག་ནས་བོད་པ་ལ་ཡ་རོགས་རམ་མང་པོ་ཅིག་སྤྱི་ཚོགས་ཀྱི་བདེ་དོན་རེད། རིག་གཞུང་སྲུང་སྐྱོབ་རེད། མང་པོ་ཅིག་དེ་བརྒྱུད་ནས་རག་གི་ཡོད་དུས། དེའི་གྲོས་ཚོགས་ནས་གཏན་ལ་ཕབ་བཞག་རྒྱུ་བྱེད་དུས། དེ་མུ་མཐུད་ནས་གནས་ཐུབ་ཡ་དང་། ཡང་ཅིག་ངོ་བོ་གསར་པ་ཅིག་ག་འདྲ་ཅིག་གི་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་འོག་ནས་ཡང་སྟངས་འཛིན་བྱས་བྱས་མ་ན་འདི་ནང་ལ་ཡང་ག་རྒྱུ་རེད། ད་ནང་བཞིན་གནས་སྟངས་འགྱུར་བ་ལ་བརྟེན་བྱས་དེ་གནས་ཐུབ་ཡ་ག་ལ་ང་ཚོ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ང་ཚོའི་ད་ལྟ་གྲོས་ཚོགས་འཐུས་མིའི་ནང་ནས་རྒྱབ་སྐྱོར་གནང་མཁན་ཚོ་དང་དོ་སྣང་བྱེད་མཁན་ཚོ་གིས་དེ་ག་རང་གསུང་གི་འདུག་གྲོས་ཚོགས་ངོས་ཕྱོགས་ནས་ད་ཐད་ཀར་སྲིད་འཛིན་སྐྱོང་ལ་ཡ་དྲི་རྩད་བྱེད་བྱས་འདི་གྲོས་ཚོགས་ཀྱིས་གཏན་ལ་ཕབ་བཞག་རྒྱུ་བཀའ་འཁྲོལ་སྤྲད་བཞག་རྒྱུ་གི་རོགས་དངུལ་བྱིན་ཏེ་འདི་མཚམས་འཇོག་བྱས་ན་ཏག་ཏག་བསྡད་ཀྱི་མེད་པ་དང་། ད་གལ་སྲིད་USAID་དེ་སྒོ་བརྒྱབ་པའི་གནས་སྟངས་ཆགས་ཡོད་ན། ཨ་ནི་བོད་པའི་རོགས་དངུལ་འདི་ག་འདྲས་མུ་མཐུད་གནས་ཀྱི་ཡོད་མེད་འདིའི་སྒང་ལ་བཀའ་མོལ་འགྲོ་དང་འགྲོ་བཞིན་པ་རེད། ཡང་ཟླ་གསུམ་པའི་ཚེས་10ཉིན་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གིས་གསལ་བསྒྲགས་ཤིག་སྤེལ་ནས་ཨ་རིའི་ཕྱི་སྲིད་ལྷན་ཁང་ལ་བཀའ་དྲིན་ཞུས་འདུག་ཆབས་ཅིག་ཏུ་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གི་འཛིན་སྐྱོང་འགན་འཛིན་ཌ་མོལ་ཝིལ་སོན་གྱིས། ང་ཚོས་ད་དུང་ཡང་གཏན་འཇགས་ཀྱི་གནད་དོན་ཐག་གཅོད་བྱེད་སྟངས་ཤིག་བཞག་ནས། ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གིས་གོ་ལ་ཁྱོན་ཡོངས་སུ་དམངས་གཙོ་དང་རང་དབང་ལ་སྐུལ་འདེད་བྱས་ནས། ཨ་རིའི་རྒྱབ་སྐྱོར་ཁག་ཐེག་བྱེད་དགོས། རང་དབང་དང་དར་རྒྱས་ཆེ་བའི་འཛམ་གླིང་ཞིག་གིས་ཨ་རིའི་བདེ་འཇགས་དང་དཔལ་འབྱོར་ཇེ་ལེགས་སུ་གཏོང་ངེས་པར་མ་ཟད། ཨ་རིའི་གོ་ལ་ཧྲིལ་བོའི་དབུ་ཁྲིད་ཀྱི་གོ་ས་ཇེ་བརྟན་དུ་གཏོང་ངེས་ཡིན་ཞེས་བརྗོད་འདུག་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གིས་བོད་པའི་སྤྱི་ཚོགས་དང་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་ལ་མ་དངུལ་གྱི་རོགས་སྐྱོར་ཆེན་པོ་གནང་ཡོད་པ་ལྟར། ད་ལྟ་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གི་མ་དངུལ་ཁག་ཅིག་སླར་གསོ་བྱས་པ་དེས། བོད་མིའི་སྤྱི་ཚོགས་ལ་གནང་བཞིན་པའི་མ་དངུལ་གྱི་གནས་བབ་ག་འདྲ་ཆགས་ཡོད་པའི་སྐོར། སྐུ་ངོ་དོན་གཅོད་མཆོག་གིས། ད་ལྟ་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གི་མ་དངུལ་སླར་གསོ་ཐུབ་ཡོད་དུས། རིམ་པས་བོད་ལ་གནང་བཞིན་པའི་རོགས་དངུལ་དེ་དག་ཡང་སླར་གསོ་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་གི། ད་NED་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། NED་ལ་ཡང་དངུལ་མར་བཏང་ཡ་དེ་འགོ་ཚུགས་པའི་གནས་སྟངས་ཤིག་ཆགས་བསྡད་འདུག་ཡིན་པ་ཡིན་ནའི་ད་ལྟ་ཁྱེད་རང་གིས་དྲི་བའི་ནང་ལ་ཡ་བཀའ་འདྲི་ཞུས་པ་ནང་བཞིན་རེད། ད་དེ་ང་རང་ཚོ་བོད་པའི་གཞུང་ཁོངས་མ་ཡིན་པ་རེད། ཨ་ནི་ཡང་ཅིག་བོད་པའི་གི་ཚོགས་པ་མང་པོ་ཅིག་ལ་ཡ་NED་གི་ད་ལྟ་དམངས་གཙོ་ཐེབས་རྩ་གི་བརྒྱུད་ནས་ པོ་རོ་གྷ་རམ་ཁ་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ད་ལྟའི་ཁ་སང་གི་ད་གཞུང་གི་དེ་བང་མཛོད་ནས་དངུལ་སྤྲད་པའི་གི་རྐྱེན་གྱིས་ཨ་ནི་ལས་གཞི་དེ་གའི་ད་ལྟའི་མཚམས་འཇོག་བྱས་དགོས་ཆགས་བསྡད་ཡོད་རེད། ད་དེ་སླར་གསོ་ཡོང་ཡ་ལ་ང་ཚོས་རེ་བ་རྒྱག་གི་ཡོད་རེད། ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གིས་ཨ་རིའི་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོབ་པ་ཇི་བཞིན་དུ་ཐོབ་པའི་རོགས་དངུལ་དེ་རིགས་འཛིན་སྐྱོང་གཞུང་གིས་བཀག་འགོག་བྱས་པ་དེ་ཁྲིམས་དང་འགལ་ཡོད་པར་ངོས་འཛིན་གནང་ནས། ཟླ་གསུམ་པའི་ཚེས་5་ཉིན་གོང་རིམ་ཁྲིམས་ལ་གཏུགས་ཡོད་པ་དང་། ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གི་མ་དངུལ་ཁག་ཅིག་སླར་གསོ་ཐུབ་པ་དེ་དེའི་རྗེས་ནས་བྱུང་ཡོད་པ་རེད། ཁྱོན་བསྡོམས་པའི་འོས་འགན་མ་དངུལ་དང་གྲོས་ཚོགས་ཀྱིས་གནང་བའི་ཨ་རིའི་སྒོར་མོ་དུང་ཕྱུར་1་དང་བྱེ་བ་6་ས་ཡ་7་ལྷག་དང་གཞན་བྱེ་བ་7་ལྷག་གི་མ་དངུལ་བཀག་འགོག་བྱས་ཡོད་པ་རེད། ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་ནི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཤིག་ཡིན་ཞིང་། གཙོ་བོ་གོ་ལ་ཧྲིལ་བོའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་གི་ཡོད། འཛམ་གླིང་གི་རྒྱལ་ཁབ་100་ལྷག་ལ་རོགས་དངུལ་རྣམ་གྲངས་བཙུགས་ནས། དམངས་གཙོ་དང་རང་དབང་གསར་འགྱུར། འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས། དམངས་ཁྲོད་ཚོགས་པ་སྐྱིད་སྡུག་ཁག་ལ་རོགས་འདེགས་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་གསར་འགྱུར་བཤད་རྒྱུ། ཨ་རིའི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་། ཨེན་ཨེ་ཌི་ལས་ཁུངས་ཀྱི་མ་དངུལ་སླར་གསོའི་ལས་དོན་འགོ་བཙུགས་པར་དགའ་བསུ་བྱས་འདུག་ཕྱི་ཟླ་3་པའི་ཚེས་10་རེས་གཟའ་ཟླ་བའི་ཉིན། རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་ཕྱི་ཟླ་དང་པོའི་ཟླ་མཇུག་ནས་བཟུང་བཀག་སྡོམ་བྱས་པའི་དེ་སྔོན་ནས་ཨ་རིའི་གྲོས་ཚོགས་ཀྱི་ཆོག་མཆན་གནང་ཟིན་པའི་མ་དངུལ་རྣམས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བསྐྱར་དུ་བཀའ་འཁྲོལ་གནང་བར་བརྟེན། རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཁོ་ཚོའི་མ་དངུལ་གནས་སྐབས་བཀག་སྡོམ་བྱས་པ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཕྱིར་བསྡུ་གནང་བ་དང་། རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་གྲོས་ཚོགས་ཀྱིས་ཆོག་མཆན་གནང་བའི་མ་དངུལ་དང་ཕྱི་རྒྱལ་ལ་རོགས་སྐྱོར་གནང་རྒྱུ་སླར་གསོ་འགོ་འཛུགས་བྱས་པར་དགའ་བསུ་བྱས་ཡོད་ལ། འདི་ནི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཚོགས་པས་འཛམ་གླིང་ཡོངས་སུ་རང་དབང་ཡར་རྒྱས་གཏོང་རྒྱུའི་ལས་འགན་མུ་མཐུད་དུ་ལག་བསྟར་ཐུབ་པའི་འགན་ལེན་ཡོང་ཐབས་ཀྱི་གལ་ཆེན་གྱི་གོམ་པ་མདུན་སྤོས་ཤིག་ཡིན་པར་ངོས་འཛིན་གནང་ཡོད་པ་རེད། དེ་ཡང་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཕེ་ཏྲོ་རོ་སི་ཁམ་ལགས་ཀྱིས། ང་ཚོས་ཨ་རིའི་ཕྱི་སྲིད་ལས་ཁུངས་ལ་དྲུང་ཆེ་མར་ཁོ་རུ་བི་ཡ་མཆོག་གི་འགོ་ཁྲིད་འོག་ཐག་གཅོད་དེར་བསྔགས་བརྗོད་ཞུ་བཞིན་ཡོད་པ་གསུངས་འདུག་ཁོང་གིས་འདི་དག་ནི་ང་ཚོས་ཁྱུ་པ་དང་ཝེ་ནེ་ཟུ་ན། ཨི་རན། རྒྱ་ནག་ར་ཤི་ཡ་ཚུད་པའི་གནོན་ཤུགས་ཆེ་བའི་སྲིད་དབང་གི་དམངས་གཙོའི་བརྩོན་ལེན་བྱེད་མཁན་སྲུང་སྐྱོབ་ཀྱི་ཆེད་དུ་རྒྱབ་སྐྱོར་བྱེད་པའི་ནུས་པ་སླར་གསོ་གང་ལེགས་ཐུབ་པའི་གོམ་སྟབས་གལ་ཆེན་ཞིག་སྤེལ་བ་རེད། བཟང་ཕྱོགས་ཀྱི་འཕེལ་རྒྱས་འདི་ནི་རྒྱལ་ཡོངས་དམངས་གཙོ་ཐེབས་རྩས་ཕྱི་ཟླ་3་པའི་ཚེས་5་ཉིན་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་སྲིད་པའི་མ་དངུལ་བེད་སྤྱོད་གཏོང་རྒྱུར་ཁྲིམས་འགལ་གྱིས་བཀག་འགོག་བྱས་པའི་རྐྱེན་གྱིས་ཁྲིམས་གཏུག་བྱས་པའི་རྗེས་སུ་བྱུང་བ་ཞིག་ཡིན་ཞིང་། དེའི་ནང་དུ་ཨ་སྒོར་ས་ཡ་68་བེད་སྤྱོད་གཏོང་དགོས་པའི་མ་དངུལ་དང་གྲོས་ཚོགས་ནས་སྔོན་ཆད་བཀའ་འཁྲོལ་ཐོབ་སྲིད་པའི་ཨ་སྒོར་ས་ཡ་72་བཅས་ཚུད་ཡོད་པ་རེད་ཅེས་གསུངས་འདུག་ཉེ་ཆར་ཨ་མི་རི་ཀའི་མི་ཟུ་རི་མངའ་སྡེས་རྒྱ་ནག་གི་ཏོག་དབྱིབས་ནད་ཡམས་རྐྱེན་མངའ་སྡེ་དེར་ཨ་སྒོར་ཐེར་འབུམ་24.5་གི་གྱོང་གུད་བཟོས་པའི་སྐྱིན་ཚབ་དེ་རྒྱ་ནག་གིས་ཨ་རིའི་ནང་ཡོད་པའི་ས་ཁང་བདག་དབང་སོགས་རྒྱུ་དངོས་ལས་དངུལ་དེ་དག་བསྡུ་ལེན་བྱེད་འཆར་ཡོད་པ་བརྗོད་ཡོད་ཀྱང་། འབྲེལ་ཡོད་ཆེད་མཁས་པས་དངུལ་དེ་དག་བསྡུ་ལེན་བྱེད་ཐུབ་མིན་ཐད་ཐེ་ཚོམ་ཡོད་པའི་གནས་ཚུལ་ཐོན་འདུག་ཨ་རིའི་མི་ཟུ་རིའི་མངའ་སྡེའི་ཁྲིམས་དོན་ལས་ཁུངས་ཀྱི་ཁྲིམས་དཔོན་ཆེན་མོ་ཞིག་གིས་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་ཁོ་ཝིཌ་19་འགོས་ཁྱབ་བྱུང་བའི་གྱོད་གཞིའི་འོག་ཨ་སྒོར་ཐེར་འབུམ་24.5་གི་སྐྱིན་ཚབ་བསྡུ་ལེན་ཆེད་ཨ་རིའི་རྒྱལ་ཡོངས་སུ་ཡོད་པའི་རྒྱ་ནག་གི་རྒྱུ་དངོས་བཙན་གྱིས་བསྡུ་ལེན་བྱེད་རྒྱུ་ཡིན་ཞེས་བརྗོད་ཀྱི་ཡོད་མོད། འོན་ཀྱང་འབྲེལ་ཡོད་ཆེད་མཁས་པ་ཚོས་དོན་དག་དེ་འགྲུབ་མིན་ཐེ་ཚོམ་བྱེད་གཞིར་གྱུར་ཡོད་ན་ཡང་། དེ་དག་ཁྲོད་ཁྲིམས་དཔོན་ཞིག་གིས་ཁྱེད་རང་ལ་ལམ་འགྲོ་ཡོང་བར་སྨོན་ཞེས་བརྗོད་འདུག་རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་གཟའ་འཁོར་འདིའི་ནང་ཨ་རིའི་མི་ཟུ་རིའི་ཁྲིམས་ཁང་གི་ཐག་གཅོད་དེར་ངོས་ལེན་མེད་ཚུལ་བརྗོད་འདུག་དེ་ནི་རྒྱ་ནག་གིས་ཏོག་དབྱིབས་ནད་ཡམས་སྐབས་སྒེར་གྱི་འགོག་སྲུང་ཡོ་ཆས་བསྡུ་ཉར་བྱས་པའི་རྐྱེན། མི་ཟུ་རིའི་མངའ་སྡེ་དང་དེའི་མི་སེར་ལ་གནོད་སྐྱོན་བཏང་བའི་གཏུག་བཤེར་བྱས་པར་ཨ་རིའི་མནའ་འབྲེལ་ཁྲིམས་ཁང་གིས་དེར་རྒྱབ་སྐྱོར་བྱས་འདུག་རྒྱ་ནག་གིས་རིམས་ནད་ཐོག་མར་བྱུང་བའི་ཕྱི་ལོ་2020་ལོར་གཏུག་བཤེར་དེ་དོན་མེད་རྫུན་གཏམ་ཡིན་ཚུལ་བརྗོད་ནས། ཟླ་བ་དང་པོའི་ནང་མི་ཟུ་རིའི་ནང་འཚོགས་པའི་དུས་ཐུང་གཏུག་བཤེར་ནང་ཞུགས་མེད། མི་ཟུ་རི་མངའ་སྡེའི་ཁྲིམས་དོན་ལས་ཁུངས་ཀྱི་ཁྲིམས་དཔོན་དང་སྤྱི་མཐུན་ཚོགས་པའི་ཚོགས་མི་ཨན་ཌི་རོ་སྦེ་ལི་ཡིས་རེས་གཟའ་པ་སངས་ཉིན་ས་གནས་རྫོང་གི་ཁྲིམས་དཔོན་སི་ཏྲེ་ཧྥན་ལིམ་པ་ཡིས་བཅད་ཁྲ་བཏང་བ་དེས། རྒྱ་ནག་དང་རྒྱ་ནག་དམར་ཤོག་ཚོགས་པ་དང་གཞུང་གི་ལས་ཁུངས་སམ་ཚན་རིག་ལས་ཁུངས་གཞན་བདུན་ལ་ཨ་རིའི་ནང་རིམས་ནད་ཀྱི་འགྲོ་གྲོན་ཐད་འགན་འཁྲི་འཁྱེར་དགོས་པའི་འབད་བརྩོན་ལ་ལོ་རྒྱུས་རང་བཞིན་གྱི་རྒྱལ་ཁ་ཐོབ་ཡོད་ཅེས་བསྔགས་བརྗོད་བྱས་འདུག་གལ་ཏེ་རྒྱ་ནག་གི་སྐྱིན་ཚབ་དེ་དག་སྤྲོད་འདོད་མེད་ཚེ། མངའ་སྡེ་དེས་རྒྱ་ནག་གི་བདག་དབང་ཡོད་པའི་རྒྱུ་ནོར་བཙན་གྱིས་བསྡུ་ལེན་བྱ་རྒྱུ་དང་། དེའི་ནང་ཞིང་ས་ཡང་ཚུད་ཡོད་ཅེས་བརྗོད་འདུག་དེ་བཞིན་རྒྱུ་ནོར་དེ་དག་མི་ཟུ་རི་མངའ་སྡེ་ཁོ་ནའི་ནང་ཡོད་དགོས་པའི་ངེས་པ་མེད་ལ། ཨ་རིའི་ས་ཁུལ་གང་དུ་ཡོད་ཀྱང་ཆོག་ཅེས་སྦེ་ལི་ཡིས་རེས་གཟའ་ཟླ་བའི་ཉིན་གསལ་བསྒྲགས་སྤེལ་བའི་ནང་གསུངས་ནས། ང་ཚོས་གྱོད་དོན་འདི་དང་འབྲེལ་ནས་མངའ་སྡེ་གཞན་དང་མཉམ་འབྲེལ་བྱས་མེད་ཀྱང་། ང་ཚོས་གཞན་དག་ལ་རྒྱ་ནག་གཞུང་ལ་འགན་འཁྲི་བདའ་འདེད་གཏོང་རྒྱུ་དང་། གནོད་འཚེ་ཕོག་མཁན་ཚོར་དྲང་བདེན་འཚོལ་ཞིབ་བྱེད་རྒྱུར་སྐུལ་ལྕག་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། མར་ཁེ་ཏྲི་གཙུག་ལག་སློབ་ཆེན་གྱི་ཆབ་སྲིད་རིག་པ་བ་ཕོལ་ནོར་ཊོན་ནས་སྤྱིར་བཏང་རྒྱལ་སྤྱིའི་སྒྲིག་འཛུགས་ནས་རྩོད་རྙོག་འདི་རིགས་ཐག་གཅོད་བྱེད་དུས་གཞུང་གི་འཐུས་ཚབ་ནས་ས་གནས་ཀྱི་ཚབ་བྱས་ནས་ཁྲིམས་ཀྱི་ལམ་ནས་ཐབས་ཇུས་འཐེན་གྱི་ཡོད་ཀྱང་། རྩོད་རྙོག་འདི་རིགས་ནས་ཡུལ་གཉིས་ཀྱི་འབྲེལ་ལམ་ཛ་དྲག་ཏུ་གྱུར་ཏེ་མ་དངུལ་ལག་ཏུ་རག་རྒྱུ་ལས་སླ་བོ་མ་རེད་ཟེར། ཨ་རིའི་ཞིང་ལས་ལས་ཁུངས་ཀྱི་གྲངས་ཐོ་གསར་ཤོས་ལྟར་ན། ཕྱི་ལོ་2023ལོའི་ལོ་མཇུག་བར་རྒྱ་ནག་གི་ཁེ་ལས་ཚོང་གཉེར་ཁང་ཁག་ལ་མི་ཟི་རུ་མངའ་སྡེའི་ནང་ཞིང་ས་ཨེ་ཀར་44000ཙམ་གྱི་བདག་དབང་ཡོད་པ་དེ་ནི་མངའ་སྡེ་དེར་སྤྱིའི་ཞིང་ས་ཨེ་ཀར་ས་ཡ་44ཡོད་པ་དེའི་1%ཟིན་གྱི་ཡོད་འདུག་ཁྲིམས་དཔོན་སྦེ་ལི་ཡིས་ཁོང་གིས་སྲིད་འཛིན་ཌོ་ནལ་ཁྲམ་དང་མཉམ་དུ་མངའ་སྡེ་དེའི་ནང་རྒྱ་ནག་གི་རྒྱུ་ནོར་བསྡུ་ལེན་བྱེད་པར་འབད་བརྩོན་བྱེད་རྒྱུ་ཡིན་ཞེས་གསུངས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་པེ་ཅིན་ནས་བོད་དོན་གླེང་བ་ཞུ་བའི་ལེ་ཚན་ནང་དུ། རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ཡིག་ནང་བྲིས་པའི་ང་ཚོས་ལྷ་འབྲུམ་གླེང་སྐབས་གང་གླེང་གི་ཡོད་དམ་ཞེས་པའི་ནང་གི་ལྷ་འབྲུམ་གྱིས་ཚེ་སྲོག་འཕྲོག་པའི་ཐང་རྒྱལ་ཁབ་ཀྱི་བུད་མེད་གཉིས་ཞེས་པའི་ཚན་པ་གཉིས་པ་དེ་རྡོ་རྗེ་མཚོ་གིས་རྒྱང་སྲིང་ཞུ་བར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་གོང་ནས་ངོ་སྤྲོད་བྱས་པའི་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ཡིག་ནང་བྲིས་པའི་རྩོམ་ཡིག་ང་ཚོས་ལྷ་འབྲུམ་གླེང་བའི་སྐབས་གང་གླེང་གི་ཡོད་དམ་ཞེས་པའི་ནང་གི་ལྷ་འབྲུམ་གྱིས་ཚེ་སྲོག་འཕྲོག་པའི་ཐང་རྒྱལ་ཁབ་ཀྱི་བུད་མེད་གཉིས་ཞེས་པའི་ཚན་པ་གཉིས་པ་དེ་རྩོམ་པ་པོ་ཁོང་གིས་ངོ་སྤྲོད་གནང་དོན། 我非常愿意引述王力雄的这段话。固然，正经从事史学研究的人，还不至于把嫁公主当成国家主权的证明，但是过分夸大文成公主对西藏的重要性，却是一种相当普遍的现象。 གུས་མོས་ཝང་ལི་ཞུང་གི་སྐད་ཆ་དུམ་བུ་དེ་ལུང་འདྲེན་བྱེད་འདོད་བྱུང་། དེ་ཡང་ཧ་ཅང་གསལ་བོ་རེད། ད་ལྟ་ལོ་རྒྱུས་ལ་ཉམས་ཞིབ་བྱེད་མཁན་གྱི་མི་སྣས་ཀོང་ཇོ་མནའ་མར་བཏང་བ་དེ་རྒྱལ་ཁབ་ཀྱི་བདག་དབང་གི་དཔང་རྟགས་ཡིན་པར་བརྩི་མི་རུང་བ་ཞིག་རེད། འོན་ཀྱང་ཝུན་ཁྲིན་ཀོང་ཇོ་བོད་ལ་མཚོན་ན་གལ་ཆེ་ཆུང་ཅི་ཙམ་ཡིན་པ་དེ་ཐལ་ཆ་ཆེ་བའི་འུར་སྒྲོག་བྱེད་སྟངས་དེ་ནི་ཡོངས་ཁྱབ་ཀྱི་སྣང་ཚུལ་ཞིག་ཆགས་ཡོད་ཅིང་། ཝུན་ཁྲིན་ཀོང་ཇོ་བོད་ལ་ཕེབས་པ་དེས་ཧ་ལམ་བོད་ལ་གཞི་ནས་དཔལ་ཡོན་དར་བ་ལྟ་བུར་ངོས་འཛིན་བྱས་ཤིང་། དེའི་ཁོངས་སུ་གསོ་རིག་ཤེས་བྱ་དང་ལག་ཤེས་བཟོ་རྩལ། ཟ་མ་བཟོ་བའི་ཤེས་བྱ། སྔོ་ཚལ་འདེབས་འཛུགས། ཐ་ན་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་སོགས་ཚང་མ་ཝུན་ཁྲིན་ཀོང་ཇོ་གིས་ཁྱེར་ཡོང་བར་ངོས་འཛིན་བྱེད་ཀྱི་ཡོད། དེའི་ནང་དངོས་ཡོད་འགའ་རེ་ཡོད་པར་བརྩིས་ན་ཡང་ཐལ་དྲགས་པའི་ངང་ནན་བརྗོད་བྱས་ན་རང་མི་རིགས་མཐོན་པོར་འཛིན་པའི་ང་རྒྱལ་གྱི་ཕྱོགས་སུ་ལྷུང་བའི་གནས་སྟངས་ཤིག་ཆགས་ཤིང་། རྒྱ་མི་རིགས་ཡིན་པའི་བུ་མོ་ཞིག་མནའ་མར་བཏང་བ་ཡིན་ན་མི་རིགས་གཞན་དེའི་དཔལ་ཡོན་དང་ལོ་རྒྱུས་ལ་འགྱུར་བ་འགྲོ་གི་ཡོད་པ་ལྟ་བུར་ངོས་འཛིན་བྱས་པ་མ་ཟད། ད་དུང་མི་རིགས་གཉིས་ཕན་ཚུན་མི་རབས་ནས་མི་རབས་བར་ཁ་བྲལ་ཐབས་མེད་པའི་གཞི་འཛིན་ས་ཞིག་ཏུ་བརྩི་གི་ཡོད། དོན་དངོས་ཐོག་དེ་ནི་རང་འདོད་ཀྱི་ལྷ་སྒྲུང་ལྟ་བུ་ཡིན་པར་ར་སྤྲོད་ཐུབ་ཡོད་ཅེས་པ་དེ་རེད། ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་མཚམས་སྦྱོར་གནང་དོན། 简言之，吐蕃君王松赞干布有五个王妃，前三个是吐蕃特人：芒妃莽萨次加、象雄妃勒陀曼、木雅汝妃贾木真。第四个和第五个都是外国女子，尼泊尔的慈尊公主，唐国的文成公主。 སྟབས་བདེའི་ཐོག་བྱས་ན། བོད་བཙན་པོའི་རྒྱལ་ཁབ་ཀྱི་རྒྱལ་པོ་སྲོང་བཙན་སྒམ་པོར་བཙུན་མོ་ལྔ་བྱུང་ཡོད་པ་དང་། སྔོན་གྱི་བཙུན་མོ་གསུམ་ནི་བོད་པ་ཡིན་པ་སྟེ། མུང་བཟའ་ཁྲི་ལྕམ་དང་། ཞང་ཞུང་བཟའ་ལོ་ཐུག་སྨན། མི་ཉག་བཟའ་རྒྱལ་མོ་བཙུན་བཅས་དང་། བཙུན་མོ་བཞི་བ་དང་ལྔ་བ་ནི་ཕྱི་རྒྱལ་ནས་བཞེས་པའི་བུད་མེད་ཡིན་པ་སྟེ། བལ་ཡུལ་ནས་བཞེས་པའི་བལ་བཟའ་ཁྲི་བཙུན་དང་། ཐང་རྒྱལ་ཁབ་ནས་བཞེས་པའི་ཝུན་ཁྲིན་ཀོང་ཇོ་རེད། བོད་བཙན་པོའི་རྒྱལ་ཁབ་ཀྱི་ལོ་རྒྱུས་ཡིག་ཆའི་ནང་བལ་བཟའ་ཁྲི་བཙུན་ནི་རྒྱལ་མོ་ཡིན་པ་དང་། ཝུན་ཁྲིན་ཀོང་ཇོ་ནི་བཙུན་མོའི་ནང་ནས་རིམ་པ་ལྔ་བའི་བཙུན་མོའི་མཐའ་མ་དེ་ཡིན་པས། དམིགས་བསལ་མ་ཡིན་པར་རྒྱལ་རྒྱུད་ཀྱི་བུད་མེད་ཅིག་ཡིན་པ་ལས། རྒྱལ་མོའི་གནས་བབ་དང་གཞི་རྩའི་ཆ་ནས་ཁྱད་པར་ཡོད་པ་མངོན་གསལ་དོད་པོ་རེད། ཆོས་རྒྱལ་སྲོང་བཙན་སྒམ་པོས་བཙུན་མོ་ལྔ་བོ་ཚང་མར་མཆོད་ཁང་དང་ཡང་ན་ལྷ་ཁང་རེ་བཞེངས་ཡོད་པ་མ་ཟད། ད་དུང་མུང་བཟའ་ཁྲི་ལྕམ་གྱི་རྒྱལ་སྲས་གུང་སྲོང་གུང་བཙན་འཁྲུངས་ཏེ། བོད་རྒྱལ་པོའི་རྒྱལ་རྒྱུད་ཀྱི་རྒྱུན་འཛིན་གནང་ཡོད་པ་ལས། དེ་མིན་བཙུན་མོ་བཞི་བོར་ སྲས་དང་སྲས་མོ་བྱུང་མེད། ཝུན་ཁྲིན་ཀོང་ཇོ་ནི་ཕྱི་ལོ་680ལོ་དང་ཡང་ན་683ལོར་གཤེགས་པ་དང་། རྩོམ་ཡིག་ནང་བཀོད་པར། ཝུན་ཁྲིན་ཀོང་ཇོ་གྲོངས་རྐྱེན་སྐོར་ལ་དུས་རབས་20བའི་ལོ་རབས་30གི་ནང་རང་རྒྱལ་གྱི་གྲགས་ཆེ་བའི་མཁས་དབང་སྐུ་ཞབས་ཝང་ཡོ་ནས་ཏུན་ཧོང་གི་བོད་ཡིག་ཡིག་ཚགས་PT་960གི་ནང་ནས། ཝུན་ཁྲིན་ཀོང་ཇོ་ནི་ལྷ་འབྲུམ་གྱིས་འདས་གྲོངས་སུ་སོང་བའི་གལ་ཆེའི་ཁུངས་སྣེ་དེ་འདྲ་ཞིག་འཚོལ་རྙེད་ཐུབ་ཡོད་པས། དེ་དང་བོད་ཀྱི་ཡིག་ཚགས་འབའ་བཞེད་ཅེས་པའི་ནང་བཀོད་པ་དང་ཕན་ཚུན་མཚུངས་ཀྱི་ཡོད་ཅེས་བཀོད་འདུག་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་དོན། 金城公主死于天花是有诸多史料记载的，敦煌文献就有记载。洛藏云丹博士说，因从于阗邀请的和尚带来的病毒，不止金城公主被染上，很多图伯特人都被染上。 ཡང་ཅིན་ཁྲིན་ཀོང་ཇོར་ལྷ་འབྲུམ་ཕོག་ནས་འདས་གྲོངས་སུ་སོང་བ་དེ་ལོ་རྒྱུས་ཀྱི་ཡིག་ཚགས་མང་བོའི་ཐོག་བཀོད་ཡོད་ཅིང་། ཏུན་ཧོང་ཡིག་ཚགས་ནང་ལའང་ཚིག་ཐོ་བཀོད་ཡོད་ཅེས་འབུམ་རམས་པ་བློ་བཟང་ཡོན་ཏན་ལགས་ཀྱིས་བརྗོད་བྱུང་། ལི་ཡུལ་ནས་གདན་ཞུ་བྱས་པའི་དགེ་འདུན་པས་ནད་དུག་ཁྱེར་ཡོང་བའི་དབང་གིས་ཅིན་ཁྲིན་ཀོང་ཇོར་ནད་འགོས་པ་མ་ཟད། ད་དུང་བོད་པ་ཧ་ཅང་མང་པོར་འགོས་ཡོད། འབྲེལ་ཡོད་ཀྱི་རྩོམ་ཡིག་ནང་ཅིན་ཁྲིན་ཀོང་ཇོ་ཕྱི་ལོ་739ལོར་གཤེགས་ཡོད་སྐོར་འཚོལ་ཞིབ་ཐུབ་ཡོད་སྐོར་གླེང་ཡོད་པ་དང་། ལི་ཡུལ་ནས་བྲོས་བྱོལ་དུ་སྐྱོད་མཁན་དགེ་འདུན་པ་ཁོང་བོད་ལ་འབྱོར་བའི་དུས་ཚོད་ནི་ཕལ་ཆེར་ཕྱི་ལོ་735གཡས་གཡོན་ལ་ཡིན་ས་རེད། དུས་ཚོད་དེའི་སྐབས་སུ་ཕྱི་ནས་ཡོང་མཁན་དགེ་འདུན་པ་ཕོན་ཆེན་ཞིག་ལྷོ་ཁ་དང་ལྷ་ས་སོགས་ཀྱི་དགོན་པའི་ནང་ཁ་འཐོར་ནས་ཡོད་ཅེས་དང་། ཕལ་ཆེར་ཕྱི་ནས་ཡོང་མཁན་ནང་པའི་དགེ་འདུན་པ་བོད་ལ་འབྱོར་ནས་ལོ་གསུམ་གྱི་རྗེས་སུ་ལྷ་འབྲུམ་གྱི་ནད་ཚབས་ཆེན་ཞིག་ཁྱབ་གདལ་ཆེན་པོ་ཕྱིན་པ་དང་། ཅིན་ཁྲིན་ཀོང་ཇོ་ཡང་ཐེངས་དེའི་ནད་ཡམས་སྐབས་ཚེ་སྲོག་ཤོར་ཡོད། བོད་ལ་ཕྱོགས་མཁན་གྱི་བློན་ཆེན་ཚོས་གཞན་གྱི་སྐད་ཆར་ཁ་གཡར་ནས་དགེ་འདུན་པ་དེ་ཚོ་ནི་རིམས་ནད་ཀྱི་བྱུང་རྐྱེན་ཡིན་པ་བརྗོད་དེ། ཁོ་ཚོ་བོད་ནས་ཕྱིར་འཕུད་བཏང་ཡོད་ཅེས་བཀོད་འདུག་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་དོན། 金城公主可能是个脾气很坏的任性女子。据夏格巴汪丘德甸先生记载，她到吐蕃后，诸多不顺，日子过得很郁闷，就想逃离，但无人助她，连辗转得知她情况的唐国皇帝都拒绝。 ཅིན་ཁྲིན་ཀོང་ཇོ་ནི་གཤིས་རྒྱུད་ཧ་ཅང་ངན་པའི་བུད་མེད་རང་ཤེད་ཚ་བོ་ཞིག་ཡིན་ས་རེད། སྐུ་ཞབས་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ནས་ཚིག་ཐོར་བཀོད་གནང་བར་གཞིགས་ན། ཁོང་བོད་ལ་འབྱོར་རྗེས་ཐུགས་མི་སྤྲོ་བ་མང་པོ་བྱུང་བ་དང་། ཡི་མུག་ནས་བྲོས་བྱོལ་དུ་སྐྱོད་འདོད་བྱུང་ན་ཡང་། རོགས་པ་བྱེད་མཁན་བྱུང་མེད་པའི་ཐོག་ཐ་ན་གཅིག་ལ་གཅིག་བརྒྱུད་ཐོག་ཁོང་གི་གནས་སྟངས་ཤེས་རྟོགས་བྱུང་བའི་ཐང་རྒྱལ་ཁབ་ཀྱི་རྒྱལ་པོས་ཀྱང་ཁས་ལེན་བྱས་མེད་པ་མ་ཟད། ད་དུང་ཕོ་ཉ་མངགས་གཏོང་གིས་བཀའ་རྒྱ་ནན་མོ་ཞིག་བཏང་སྟེ། ང་དང་ངའི་ལུང་པའི་དོན་དུ་བོད་རང་ལ་སྡོད་རོགས་ཞེས་ཁོང་ལ་རེ་བ་བཏོན་ཡོད། མཐར་ཁོང་ཐུགས་སེམས་འཁྲུགས་པའི་རྐྱེན་གྱིས་བོད་ནང་གི་ས་ཁྲ་ལེགས་པ་འགའ་ཤས་མེད་པར་བཟོས་པ་རེད་ཅེས་དང་། དེའི་ཁོངས་སུ་ཕོ་བྲང་པོ་ཏ་ལ་དང་དམར་པོ་རིའི་ཐུན་མཚམས་ཀྱི་རི་རྒྱུད་བཅད་དེ། མངའ་ཐང་རྒྱས་པའི་བོད་བཙན་པོའི་རྒྱལ་ཁབ་ཀྱི་ས་ཁམས་གཏོར་བཤིག་གཏོང་ཆེད་རེད་ལ། ཁོང་ཁྲོ་ལངས་པའི་བྱེད་སྟངས་དེ་ནི་བཙན་ཤེད་ཅན་ཞིག་མ་རེད་དམ། གསན་མཁན་རྣམ་པ། ཐེངས་འདིའི་རྩོམ་པ་པོ་འོད་ཟེར་ལགས་ཀྱི་རྩོམ་ཡིག་རྒྱང་སྲིང་བྱས་ཟིན་པ་ཡིན། རྩོམ་ཡིག་འདིའི་ནང་དོན་ཁག་རྩོམ་པ་པོ་ཁོང་གི་གཟིགས་ཚུལ་ཡིན་པ་ལས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་ཀྱི་མེད། རྩོམ་ཡིག་འདི་བོད་སྐད་དུ་བསྒྱུར་མཁན་སྒྲོལ་དཀར་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བྱེད་མཁན་ལྕགས་མོ་མཚོ་ཡིན། རྩོམ་སྒྲིག་འགན་འཁུར་བ་དོན་གྲུབ་རྣམ་རྒྱལ་ལགས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།